གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་མུ་མཐུད་ནས་སློབ་ཚན་ཨ་ཀླད་ཀོར་ཨ་1་L2་དུམ་བུ་གཉིས་པ། A0 A1 L2 partie 2, 100 verbes les plus utilisés en français. བེད་སྤྱོད་མང་ཤོས་ཡོད་པའི་བྱ་ཚིག་100། དུམ་བུ་གཉིས་པ། མུ་མཐུད་ནས་le verbe être, on continue avec le verbe être. C'est un homme grand. ཡིན་ན་ཡང་མང་ཆེ་བ་c'est གི་ཡི་གེ་མཐའ་མ་འདི་t ཡོད་རེད་ཙང་དེ་རྗེས་ལ་un བྲིས་དགོས་རེད། liaison དེ་འབྲེལ་བ་བཟོ་དགོས་རེད། C'est un, c'est un ཀློག་དགོས་རེད། ཀློག་དགོས་རེད། C'est un homme grand. ཡིན་ནའང་མི་ཁ་ཤས་ཀྱིས་c'est un homme grand ལབ་ཀྱི་རེད། C'est un homme grand ཡང་མིན་ན་c'est un homme grand. C'est un grand homme ལབ་ན་ཡང་འགྲིག་གི་རེད། ཡིན་ན་ཡང་དོན་དག་གཅིག་པ་མ་རེད། དེ་རྗེས་ལ་འགྲེལ་བཤད་བྱེད་ཀྱི་རེད། C'est un homme grand ལབ་དུས་མི་འདི་མི་འདི་གཟུགས་པོ་རིང་པོ་ཅིག་རེད། ཡང་མིན་ན་མི་འདི་གཟུགས་པོ་རིང་པོ་འདུག། C'est un homme grand. C'est un grand homme ལབ་དུས་མི་འདི་སྐད་གྲགས་ཆེན་པོ་ཅིག་རེད། སྐད་གྲགས་ཆེན་པོ་སྐབས་དེ་དུས། དེ་དང་གཅིག་པ་གཅིག་ཀྱང་རེད། C'est un homme célèbre. སྐད་གྲགས་ཆེན་པོ། C'est un grand homme. ཡང་མིན་ན་c'est un homme célèbre. C'est un homme célèbre. མི་འདི་མིང་གྲགས་ཆེ་བ་ཅིག་རེད། དང་གཅིག་པ་རེད། ཨ་ནི་gentille ལབ་དུས་བུ་མོ་འདི་ཡིན་ན། བུ་མོ་ཡིན་ན་gentille, c'est une fille gentille. བུ་ཡིན་ན་gentil ལབ་དགོས་རེད། ཞི་འཇམ་པོ། C'est un homme gentil. C'est un homme gentil. C'est un gentil homme ལབ་ཐུབ་ཀྱི་མ་རེད། དོན་དག་ཏོག་ཙམ་མི་འདྲ་བ་ཡོད་རེད། མཚམས་མཚམས་ལ་c'est un gentil homme ལབ་དུས་དེ་ཁོང་བུ་མོ་ལ་གཟབ་གཟབ་མང་པོ་བྱེད་ཀྱི་འདུག། དེ་རོགས་པ་མང་པོ་བྱེད་ཀྱི་འདུག། C'est un homme gentil. མི་འདི་ཞི་འཇམ་པོ་ཅིག་རེད། C'est une fille gentille. མོ་བུ་མོ་ཞི་འཇམ་པོ་ཅིག་རེད། མོ་བུ་མོ་སེམས་བཟང་པོ་ཅིག་རེད། C'est une gentille fille ལབ་ཐུབ་ཀྱི་འདུག། C'est une fille gentille. C'est une gentille fille. འདི་མང་ཆེ་བ་ང་ཚོ་ཚིག་གི་རིམ་པ་བསྒྱུར་ན་འགྲིག་གི་རེད། ཁ་ཤས་ལ་བྱེད་ཐུབ་ཀྱི་མ་རེད། ཨོ་ཡ། Gentil ལབ་ན་ཞི་འཇམ་པོ་ཡང་མིན་ན་སེམས་བཟང་པོ། ཁོ་བུ་ཞི་འཇམ་པོ་ཅིག་རེད། ཁོ་མི་སེམས་བཟང་པོ་ཅིག་རེད། ཨོ་ཡ། བྱམས་སེམས་ལྡན་པ་ཟེར་ན་aimant། མོ་བྱམས་སེམས་ལྡན་པ་ཡང་མེད། མོ་བྱམས་སེམས་ལྡན་པའི་བུ་མོ་ཅིག་རེད། C'est une fille aimante. བུ་མོ་ཡིན་ཙང་aimant གི་མཐའ་མ་ལ་e འདོན་དགོས་རེད། དེ་ནི་དེ་སྒྲ་དོན་བྱེད་ཀྱི་ཡོད་རེད། Aimante. C'est une aimante fille ལབ་ཐུབ་ཀྱི་མ་རེད། Aimant དེ་བྱ་ཚིག་ནས་བྱུང་བ་ཚིག་རེད་ཙང་། Fille གི་མདུན་ལ་བཞག་ཐུབ་ཀྱི་མ་རེད། འོ་དེ་བཤད་ན་རོགས་པ་བྱེད་ཀྱི་རེད་བསམ་གྱི་འདུག། C'est une fille aimante. ཡག་པོ་ཅིག་ལབ་ན་མོ་བུ་མོ་ཡག་པོ་ཅིག་རེད། C'est une fille bien. བུ་ཡིན་ན་ཁོང་བུ་ཡག་པོ་ཅིག་རེད། ཁོ་ནི་བུ་ཡག་པོ་ཅིག་རེད། C'est un homme bien. liaison་བཟོ་ན་ཡང་འགྲིག་གི་རེད། མ་བཟོ་ན་ཡང་འགྲིག་གི་རེད། C'est une fille bien། ཡང་མིན་ན་c'est une fille bien། C'est un homme bien། ཡང་མིན་ན་c'est